ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དགོང་དྲོ་བདེ་ལེགས། བདེ་པོ་ཤོག་རེད་ཚང་མ། Welcome back my channel, Tibetan Riders. आज मैं यहाँ से जा रहा हूँ। अभी हम लोग फोटांग बोलने से हम लोग गुरु जी का मंदिर तक जा रहे हैं आज, नया कैंप से लेके पूरा। ओके, मैं आस्ते आस्ते मैं दिखा दूँगा, ठीक है। अच्छा, लोकेशन थोड़ा चेंज किया है ना। हाँ, वही है। मेरा व्यूअर्स देखने वाला, व्लॉग देखने वाला सबको नमस्ते। लास्ट तक देखना, हाँ, ओके, फर्स्ट और लास्ट तक। हाँ, पहले वो नहीं भूलना, ठीक है, ओके। जितना मेरे फ्रेंड जो है ना, अभी कनाडा में, इंडिया में जितना फ्रेंड है अभी, ओके, अच्छी तरह देखना, हाँ, व्लॉग जो। बस अभी ཨ་ནི་ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། དགོང་དྲོ་བདེ་ལེགས། ད་ད་རེས་ཝོག་དེ་ད་དེ་ནས་འགྲོ་དགོས། ཕོ་བྲང་ནས་འགྲོ་དགོས་པ། ཨོ་ཁེ། ད་དེ་རིང་ངེད་ཀྱི་ཀེམ་ནས་འགོ་ཚུགས་ཡིན་པ། ཆུ་ཚོད་5་པ་ས་སྐར་མ་5་ཕེ་ནས་ཀེམ་ནས་ཐོན་ཡིན་པ། ཨོ་ཁེ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་སོ། ཌེ་ལི་བློག་རེད། ཨོ་ཁེ། ཨ་ནི་འདུག་སེ་ངས་སྟོན་གྱི་བྱེད་གོ། ད་དེ་ནས་ད་ལྟ་ཕྱེད་ཀ་ཕྱེད་ཀ་སླེབས་ཀྱི་རེད། ལགས་སོ། ཨ་ནི་སྟོན་གྱི་བྱེད་གོ། ངའི་ཕྲེན་ཌི་འགྲོ་སོང་ར་བི། ཨོ་ཁེ། བྱམས་པ་གླིང་། ཡ་བྱམས་པ་གླིང་། བྱམས་པ་གླིང་ད་དུ་བྱས། ཡ་ཡ། ཡ་བྱམས་པ་གླིང་ད་རྫོགས་སོང་། ཡ་ཡ། ད་དགའ་ལྡན་གླིང་ཕ་གི། དགའ་ལྡན་གླིང་ཕ་གི་ད་བས་ཕ་གི་ཚང་མ་དུ་བ་ཁྲ་ཏིང་གོ་ར། ཨོ་ཁེ། རྗེས་མ་མི་གསར་པ་ཡིན་ནའི་རེད། སུ་ཡིན་ནའི་རེད་བ། ད་དེ་ནས་ཡ་ཕོ་ར་ཤེས་གསར་པ་རེད། ད་དེ་ནས་TTR། ད་དེ་ནས་ཕར་འགྲོ་ཡ་ཞིག་འདུག་ཤར་རྒྱག་འདི་དགའ་ལྡན་གླིང་རེད་ད། དགའ་ལྡན་གླིང་། ཨོ་ཁེ། ཡ་ཡ། ད་ཤེས་གསར་པ། TTR། ཨོ་མ་ཌེ་རི། ཡ་ཡ། ཨ་ཡ། ཤེས་གསར་པ། ཤེས་གསར་པ། ད་དེ་ལས་སུ་ཆགས་འདུག་ཤེས་གསར་པ་ལས་ཁུངས། ཨོ་ཁེ། ཨ་ནི་བུ་ཚོ་ཁང་། བུ་ཚོ་ཁང་དེ་ཉམས་པ་རྒྱབ་འདུག་ད་བ་རྩེད་མོ་རྩེ་ས། ཨེ་ཁོ་རྒྱབ་ཤོག་བ། འོ་ནས་ཁོ་ན་ཤེས་གསར་པ་ཁོ་ཆེ། TTR། ད་ཤེས་གསར་པ་ལས། ཤེས་གསར་པ། ཨོ་ཁེ། मेन गेट पहुंच गया अभी। ओके। सारा दुकान है इधर भाई। ཧ་ད་དེ་TTR། སྒོར་གཞས་འཁྲབ་ས། TTR། ད་དེང་སང་དགོང་དག་དེ་ལ་བྷ་སི་ཀེ་ཊི་རྩེ་མཁན་མང་པོ་འདུག་བྷ་སི་ཀེ་ཊི་བོལ། ཨོ་ཁེ། འཁྲབ་ས་पहुंच गया भाई। དགོང་དག་ཕུཊ་བོལ་རྩེ་མཁན་ཡོད་ས་རེད་ཝེ། ཆུ་གཏོར་བྱེད་འདུག་ཝེ། ཆུ་གཏོར་དེ་ཝེ། དེ། ཕུཊ་བོལ་གྷ་རའུན་ཌི། पानी फेंक रहा है भाई। पानी फेंक रहा है, पानी। ओके। अब यहाँ से जा रहा है भाई। वाह। TTR। ཡ་ལ་དེ་ལས་སོ། TTR་ཐེངས་བདུན་པ་वहाँ से है भाई। हाँ साहब, आधा रास्ता पहुंच गया भाई। मैं यहाँ से एक बार खींचो भाई, सूरज देखो अभी डाउन होने वाला है भाई। ये गोल, नीचे आ जाओ भाई। हाँ, यहाँ तक जाना, अभी अंधेरा होने वाला है भाई। ओके। ཡ་ད་ད་རེས་གནམ་གཤིས་དེ་དྲོད་དུ་གཏོང་བ་ཡིན། ཉི་མ་ཡིན་ན་ཏིས་ཆེ། གྲང་མོ་འགྲོ་བྱོས་ལ་ཆུ་ཚོད་5་པ་ནས་འགྲོ་དུས་དགོང་དག་ད་ཏིས་དྲོད་ལས་ཤོག་བས། སླེབས་ར་ད་TTR། དེ་ནས་ཐག་ཉེ་མོ། अभी यहाँ से नाश्ता आ गया भाई। ཕོ་བྲང་། हम लोग गुरु जी का मंदिर है, यहाँ तक जाते हैं हम लोग। Touch and back. Okay. अभी इधर में आधा रास्ता में पहुंच गया भाई। हाँ, ऐसा ऐसा देखा, ठीक है। हाँ, ཡ། ད་ད་རེས་སྐོར་ར་གཉིས་གསུམ་ཙམ་རྒྱག་ར་ད་ད། ཨ་ཡ། ད་ད་དེ་ཐོན་སོང་བས། ཞག་རྩི་རུ། དེར་ད་ད། मेहनत का फल། ཨོ་ཁེ། ཡ་ཡ། ཡ་སྟོན་གི་འདུག་བྱེད་གོ། ཡ། ད་དེ་ཞེ་གཉིས་སུ་རྒྱག་ར། ཨ་མ་གི། ཨེག་སར་སའིཛ། ཨོ་དེར་ད་ད། ཨོ་ག་ཚོད་མང་ས་ན་རུ་ཡག་གར་ད། འཇུ་བ་རྒྱ་འཇུ་བ་ཨོག་སེན། ཨོ་ཁེ། ཨོ་དེ་རེད། ཨ་མ་མ། ཨོ་ཁེ། ད་སླེབས་འགྲོ་འདུག་ཡ་ཡ། ད་དེ་ལས་སོ་ད་དེ། अभी नज़दीक पहुंच गया भाई। ओके। ཡ་ཡ། རའི་ཌར། སི་ཊི་ཀར་ཡག་པོ་དེ་ཤོག་བ། ཡ་ཡ། गुरु जी। अभी यहाँ से पूरा 8 केएम है, केएम བརྒྱད་པ། ཨོ་རྒན་ལགས། ཨ་ནི་དེ་རུ་ཨ་རྒན་ལགས། ཡ་ད་དེ་ལས་ཕོ་བྲང་ཐང་དེ་རེ་ཆགས་སོང་། ད་རླུང་ག་འདྲའི་སེར་པོ་འདུག་ཝའོ། རའི་ཌར་གི་སི་ཊི་ཀར་རང་ཆ་དེ་རུ་བ། ཨོ་ཁེ། འདིར་ད་ཊི་བེ་ཊན་རའི་ཌར། ཨོ་ཁེ། ཡ། ད་རླུང་མ་ཧ་འདྲ་རྒྱག་ཐོག་ཨ་མ་བི་ཏའོ་ར། དེ་རེད་ཆེ་ད་རླུང་ད་དེ། སེར་པོ་ཨ་མ། ད་དེ་ནི་མ་ཤར་རྒྱག་འགྲོ་ན་ཀེམ་བརྒྱད་པ་ད། ད་དེ་ནི་མ་བརྒྱད་པ། 10པ་11 12་པོ་ར་ལི་ད་དེ་པ། ཨོ་ཁེ། ད་དེ་སེ་རི་ལེགས་ཟེར་བ། ཁེ་ཨན་དུ་ཆེ། ཨན་ད་རེས་ཀྱི་བརྙན་ཐུང་དེ་ཉིད་ད་ག་རང་བཞག་གི་ཡིན། ཀེ། ད་དེ་བ་དེ་ལས་ཚ་ཡིན་ད་སུ་བེག་ཨོ་ཁེ། ད་མ་ལོག་འདུག་གོ། ལགས་སོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་ཞུ་ཆེ། ལགས་སོ། ཨ་ནི་ནེག་སི་ཊི་བི་ལོག་ཨོ་ཁེ། འདི་གང་ལས་རོ། ཨ་ནི་ང་ཚོ་ལུང་གྲངས་དེ་རིང་ཤ་སོ་ཤིང་མེ་ག་ཏིས་གྲོལ་ལས་དོ། ཨོ་དེ། अभी मेरा जितना फ्रेंड जो है ना, अभी मेरा वीडियो देख रहे हैं ना, अभी तक यूट्यूब देखने वाला, नमस्ते, एड्रेस ले दा के लास्ट एंड तक देखना। ओके, आज का ब्लॉग मैं इधर में रखूँगा, ठीक है। जय हिंद, जय भारत, जय टिबेटन, जय जागत, जय कर्नाटका। ओके, मिलते हैं कल परसों daily blog. Okay, okay. वो यूट्यूब अच्छा है बाबू, यूट्यूब बहुत अच्छा है, लाइक करो। यूट्यूब में ಎಲ್ಲ चैनल को लाइक करो, अच्छे से करो। कन्नड़ आदमी है, लाइक करो। तिब्बती आदमी है, लाइक करो, अच्छे से। यूट्यूब बहुत अच्छा है। अभी कन्नड़ बात करो आप। फ्रेंड बहुत है मेरे कन्नड़ का। बहुत है, ಚೆನ್ನಾಗಿ ಉಂಟು, ಚೆನ್ನಾಗಿ ಉಂಟು ಎಲ್ಲವ, ಚೆನ್ನಾಗಿ ಉಂಟು. ಇವರು ಚೆನ್ನಾಗಿ ಫ್ರೆಂಡ್ ಆಗವ್ರೆ. ಯೂಟ್ಯೂಬ್ ಚೆನ್ನಾಗೈತೆ, ಚಾನಲ್ ಚೆನ್ನಾಗೈತೆ, ಎಲ್ಲ ಬರ್ತಾ ಇದೆ, ಚೆನ್ನಾಗಿ ಉಂಟು ಅಷ್ಟೇ. होंडा है, हीरो होंडा। ಎಷ್ಟು ವರ್ಷ ಆಯ್ತಾ? ಎಷ್ಟು ವರ್ಷ ಆಯ್ತಾ ಜನ ಹೇಳಿ? 10 ವರ್ಷ ಆಯಿತು. ལོ་ག་ཚོད། ལོ་10། 10 year. Okay, okay, thank you, thank you. अभी बिग फैन एक मिला मेरे साथी, ठीक है? Okay, okay. Okay, daily blog डालते हैं। हाँ, ब्लॉग डालते हैं। Okay, okay. और दूसरा दोस्त का शेयर करो। हाँ, शेयर लाइक, करते हैं। शेयर, हाँ, कमेंट। शेयर करते हैं। Okay. Okay, okay. हाँ, मैं जो व्यू जो है ना, अच्छा से मैं डालते हैं। हम लोग एडवेंचर दौड़ते हैं हम लोग। Okay, okay. Riders, okay. Riders. Thank you. Okay, thank you. बहुत बहुत धन्यवाद। ओके। ཡ་ད་ལྟ་དེ་ངལ་གསོ་རྒྱག་དེ་ལ། ཨོ་དེ་རེད་དེ། ད་ང་ཚོ་རའི་ཌར་ག་ཅི་དེ། ངས་ད་ལྟ་ཞོགས་པས་ཞིག་ངས་སྙིང་བསྡུས་ཞུས་བཞག་ཡོད་རེད་དེ་ག་ཅི། ད་ལྟ་ངས་གི་ད་ངའི་ཕེན་ངའི་གྲོགས་པོ་གི་རྔན་པ་སྤྲད་སོང་ཨ་ད་ལྟ་ཞོགས་པས། ང་ཚོ་ཨེ་གར་ང་ཚོ་གཅིག་པ་རེད་དངོས་གྲུབ། དངོས་གྲུབ་ཀྱི་སྤུན་ཀྱག་ཆུང་བ། ཨོ་དེ་རེད་ད་དེ་ཟིན་གང་འདྲ་འདུག་ཨོ་ཁེ། ལགས་སོ་ཨ་ནི་ཐུགས་རྗེ་ཆེ། ངས་འདུག་བྱེད་ངས་སྟོན་གྱི་བྱེད་འོ། ད་ད་རིང་ངུ་ན་ཞེ་དྲག་ཞེ་དྲག་ཐོན་མ་སོང་། དེ་ནང་ཁུལ་ན་ངུ་ན་གླེན་པ་ཐོན་ཞུ་བ། ཨོ་དེ་རེད། ཨ་དེ་ང་ཚོ་ཕོ་བྲང་ལམ་ཁ་དེ་རེད། ཨོ་ཁེ། अब जितना मेरा बिग फैन जो है ना अभी जितना देखना, ओके। और राइडर का साइन ऐसा होता है भाई, लाइट का देखो अभी शाम को, ओके। ཚང་མ་བཀྲ་ཤིས་བདེ་ལེགས། ལྕགས་པོ་ཆེ། ལགས་སོ།